ག་འདྲ་འདུག་ངོ་ས་གནས་བརྒྱ་དཔོན་ཡིན་ལོ། དེ་ས་གནས་ཀྱི་གཞོན་ནུ་དང་། ཁོང་ཚོ་དེ་ས་གནས་འགོ་འཛིན་ལས་ཁུངས་ནས་ཡིན་ལོ། ལགས་ལགས། ཨ་ནི་ད་ཁྱེད་མར་ཁྱེད་རང་ག་རེ་ལབ་ཡས་ན་ལབ་ད། ལོ། ལབ་ལོ། ལོ་16ཡིན། ང་བོད་ཁྱིམ་སློབ་གྲྭའི་ཨ་ནི་སློབ་མ་ཅིག་ཡིན། ཨ་ནི་ཡང་ད་1959ལོ་ཨ་ནི་ང་ཚོ་ད་བོད་ཀྱི་རྒྱ་མིའི་ཨ་ནི་མངའ་འོག་ལ་བསྡད་རེད་ཡ། དེ་དུས་ཨ་ནི་ད་བོད་པ་དེ་ཚོ་ཁ་ཤས་ད་བོད་ལ་རང་འཇགས་བསྡད། ཁ་ཤས་རྒྱ་གར་དང་ཁ་ཤས་ཕྱི་རྒྱལ་ཁག་མང་པོ་ཡང་མ་ད་བྱེད་དགོས་བྱུང་། ཨ་ནི་ད་ང་ཡིན་ན་ང་ཆུང་ཆུང་ནས་ང་བོད་ཆེད་དུ་ད་ཅིག་བྱེད་ཀྱི་ང་ལ་སེམས་ཤུགས་ཞིག་ཡོད་ཡ། སེམས་ཤུགས་ཡོད་དུས་ཨ་ནི་ད་ཨ་ནི་ང་ཡོད་རེད་ད། ད་ལོ་འདིར་ཨ་ནི་ང་མེད་ཁ་རེད་ད། ངས་ནི་ང་ད་འཛིན་གྲྭ་10པ་འདི་ལ་ཡག་པོ་ཆགས་མ་སོང་། མ་ཆགས་དུས་ཨ་ནི་ད་ང་སེམས་པ་ཡོད་རེད་ད། ཚོར་སྣང་བྱུང་སོང་། ཨ་ནི་ད་ང་ངས་ནི་ད་བོད་ཆེད་ཅིག་བྱས་ན་ད་ང་མཐའ་མ་དེ་སོ་སོའི་ད་གཟུགས་པོ་དེ་ཨ་ནི་མེ་མདའ་དང་ང་དེ་རེད་འདུག་བསམ། ང་ཚོ་བསམ་ད་ནི་ངས་ད་སྣུམ་འདི་ངས་ཉོས་ཡ། སྣུམ་ཉོས་ཨ་ནི་ངས་ཚོགས་གྲྭ་ཉོས། ངས་ང་རང་གཟུགས་པོ་མེ་མདའ་བཏང་ཡོད་མེད། མེ་མདའ་བཏང་དུས་ང་སྣུམ་དེ་ཕལ་ཆེར་ཉུང་ས་ཡིན་ས་རེད་ཡ། ཨང་འདི་ང་ཞུ་འདི་ང་ཡོད་ར་ཟེར་ད་ཡོད་པ་ང་འདི་ཞུ་འདི་ཕྱི་མི་འདུག་ནང་ལོགས་ད་ཁ་སྐྱོན་ཐེབས་མི་འདུག་ད་ང་ཡོད་ར་ད། ད་ཕ་མ་ད་སུ་ནང་མི་ཡོད་ར། ནང་མི་སྐོར་ལ་དྭངས་གསལ་བསམ་མེད་ད་བསམ། ང་ངའི་པཱ་ལགས་ཡོད་ད་ཨ་མ་ལ་ཉི་མ་ཉི་མང་པོ་སྐད་ཆ་དྲིས་ཡ། ད་རང་ལུས་མེར་སྲེག་བཏང་ན་ག་འདྲ་ཡོད་རེད། ཨིན་འདྲའི་སྐད་ཆ་མང་པོ་དྲིས། ཕ་མ་གཉིས་ཐག་པ་ལས་ཕིང་ཁྱོད་ཡོད་ར། ད་རང་ལུས་མེར་སྲེག་བཏང་ན་ནི་ང་ཚོ་ད་ཇི་ལྟར་ང་ཚོ་ནི་ད་ཁ་ལོ་ད་སེམས་པ་ཡོད་ཀྱང་ནི་ང་ཚོ་ཡང་ཤི་ཡིན་ད་ལས་ཡ། ད་ངས་ད་ཟེར་ན་ཡིན་ན་ད་ངས། ཕ་མ་གཉིས་ཀྱི་བློས་བཏང་ནས་ད་ངས་བོད་ཕྱི་ལ་གནས་ཡོད་ར། ང་ར་རང་ལུས་ལ་མེ་སྲེག་བཏང་ཡོད། ད་ཕ་མ་དེ་ལ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་གནས་པ་དང་ནི་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་དེ་ཞུ་ཡོད་ལ། ཡ་ཡ།